དེ་ནས་ད་ད་ལྟའི་བྱང་ཨ་རི་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་ཁག་ལྔ་ཡོང་གི་ཡོད་རེད་པ། ད་ད་ལྟའི་ཨ་རི་གི་སྤྱི་འཐུས་ཡིན་ན་རེད། ཡུ་རོབ་ཀྱི་སྤྱི་འཐུས་ཡིན་ན་རེད། ད་བད་ཁོ་ར་དར་ནག་གི་དར་དཔོན་འདི་ཚོ་ཡར་རྩེ་ཕུད་ལ་སླེབས་བྱས་དེ་འདྲའི་སླེབས་ཡོང་དུས་འདི་དངོས་གནས་ཧང་སང་ཡ་ཅིག་དང་སེམས་ཕམ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དུས་ཚོད་གཅིག་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ཡ་གཞོན་ནུ་གི་རྒྱུན་ལས་གནང་བྱས་ས་གནས་ཀྱི་རེད། དབུས་ཀྱི་རེད། ད་གཞོན་ནུ་གི་ལས་ཀ་བྱས་བྱས་བོད་བསྟན་པ་ཆབ་སྲིད་རྩ་དོན་ལ་ལས་ཀ་བྱས་ཡོང་མཁན་མང་པོ་ཅིག་ད་སྤྱི་འཐུས་ནང་ལོགས་ཡོང་བསྡད་ཀྱི་ལམ་ལུགས་སྲོལ་ཅིག་ཡོད་བསྡད་པ་རེད། ད་ནང་བཞིན་ཚོགས་པ་བྱེ་བྲག་ཁག་ཆུང་བ་ད་བོད་རང་དབང་སློབ་ཕྲུག་ཚོགས་པ་ལབ་ནའི་རེད། ཅིག་བུད་མེད་ཚོགས་པ་ལབ་ན་རེད། 93གི་ཚོགས་པ་ལབ་ན་རེད། ད་གང་ལྟར་བོད་དོན་ཐོག་ལ་ལས་ཀ་བྱས་བསྡད་མཁན་གྱི་ཚོགས་མི་དེ་ཚོ་སྤྱི་འཐུས་ལ་ཡོང་ཡ་གི་ལམ་ལུགས་སྲོལ་ཅིག་ཡོད་བསྡད་པ་རེད། ད་དེ་ཚོ་ཚང་མ་དེང་སང་ཡོང་ས་མེད་པ་བྱས་བྱས་གཞོན་ནུ་གི་མི་ལངས་ཡོང་ན་རང་བཙན་ལྟ་བ་རེད། ཡས་རེད་མས་རེད་ལབ། ད་བོད་རང་དབང་སློབ་ཕྲུག་ཚོགས་པ་ཡིན་ན་རེད། ད་ག་ནང་བཞིན་ཚང་མ་འདུག་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་བྱས་པས་ད་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པ་རེད། ད་ད་ལོ་སྟབས་མ་ལེགས་པ་ཅིག་ལ་དར་ནག་གི་དར་དཔོན་ཚང་མ་ཡར་མགོ་ལ་སླེབས་བྱས་དངོས་གནས་ཁོ་རང་བད་ཁོ་ར་ཅིག་ཁ་ལོར་རྒྱ་མིའི་གི་གཞུང་ཚབ་མིག་མཐོང་མ་མྱོང་མཁན། རྒྱ་ནག་གི་གཞུང་ཚབ་ཡང་ངོ་རྒོལ་རྒྱག་མ་མྱོང་མཁན། ད་རྡ་རམ་ས་ལ་བད་མི་སྟོང་ཚོ་མང་པོ་ཁྲིད་ཀྱི་ཡིན་ལབ་བྱས་ཡོང་བྱས་གང་ལྟར་རྒན་གོག་རྒྱ་སྐོར་ཁྲིད་ཡོང་བྱས་དེའི་འགྲོ་སོང་ཞལ་འདེབས་རུག་ཡོང་དུས་བད་ཁོ་རང་ད་ང་ཚོ་59ནས་ཚུར་ད་ལྟ་བར་དུ་2008བར་ལ་ད་ལས་འགུལ་འདྲ་མིན་སྣ་ཚོགས་མང་པོ་སྤེལ་བ་རེད་པ། ད་ལྟ་བར་དུ་ཞལ་འདེབས་དེ་ནི་རག་མྱོང་ཡོད་ཀྱི་མ་རེད། ཀ་རོར་ནས་ཀ་རོར་བྱས་བྱས། ནི་ཅིག་གཏམ་དཔེ་དེ་འདྲ་འདུག་བ། ཟ་ཡ་མ་ཚད་ཁྱེར་ཡ་ལས་འདུག་བ། དེ་འདྲ་གི་ད་བད་ཁོ་རང་ཁོང་ཚོ་ལ་ཀ་རོར་ཁོར་མང་པོ་ཞལ་འདེབས་རག་ཡོད་པའི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ད་ད་ལྟ་ཡིན་ན་ཁོང་ཚོ་ཀ་རོར་བེད་སྤྱོད་བཏང་ཡོད་པ་དེ་བཏང་ལྷག་མ་དེ་བཟང་པོ་མ་འགྲུབ་ནས་ད་དྲ་ཐོག་ནས་ག་ཚོད་རྩད་རྒྱག་གི་འདུག་དེ་འདྲ་གི་སྒྲ་སྒམ་མང་པོ་མཐོང་ཡ་འདུག་བ། བྱས་ཙང་གི་ད་འདི་འདྲའི་གི་འགོ་དཔོན་དེ་ཚོ་ཡར་སླེབས་བྱས་སྤྱི་འཐུས་གྲོས་ཚོགས་ནང་སླེབས་པ་ན་དངོས་གནས་དེ་ནི་ཞབས་འདྲེན་རང་རེད་བསམ་གྱི་ཡོད་རེད་བ། ཚོགས་པ་ཆེན་པོ་ཁག་བད་ཁོ་རང་བོད་ཀྱི་བདེན་མཐའ་རྩ་དོན་ཁོ་རང་གང་ལས་ཀ་བྱས་བསྡད་མཁན་དེ་ཚོ་གི་ཚོགས་མི་དེ་ཚོ་སྤྱི་འཐུས་ནང་ལ་ཡར་ཡོང་མ་བཅུག་མ་ཕུད། ནི་དར་ནག་གི་རུ་དཔོན་རྡ་རམ་ས་ལ་ཡོང་བྱས་སྐད་བརྒྱབ་བསྡད་མཁན་གྱི་མི་དེ་ཚོ་འགོ་དཔོན་དེ་ཚོ་ཡར་ནི་སྤྱི་འཐུས་ནང་སླེབས་བྱས་མགོ་རྩེ་ལ་བཞག་པས་ན་དངོས་གནས་ད་དེ་ནི་ཞབས་འདྲེན་ཆེན་པོ་རེད་བསམ་གྱི་ཡོད། བྱས་ཙང་གི་དངོས་གནས་རྒྱལ་གཅེས་ལྷག་བསམ་ལྡན་པའི་བོད་རིགས་སྤུན་ཟླ་ཡོངས་ཀྱིས་དར་ནག་གི་མི་ད་སྤྱི་འཐུས་བླུག་ཡ་དེ་བད་ནོར་བ་རེད། ད་ད་ལྟའི་བྱང་ཨ་མེ་རི་ཀ་གི་ན་ད་ལྟ་མངའ་རིས་ཀྱི་དབུས་མངའ་རིས་ཀྱི་ཚོགས་གཙོ་ཀུན་དགའ་ལགས་དངོས་གནས་དཔེ་མི་སྲིད་ཀྱི་སེམས་ཤུགས་ཆེན་པོ། ད་ནང་བཞིན་ཕྱག་ལས་མང་པོ་གནང་མྱོང་མཁན། ཕྱག་ལས་འདི་ཡས་ཅིག་བོད་བསྟན་པ་ཆབ་སྲིད་རྩ་དོན་ལ་མ་གཏོགས་དར་ནག་གི་ལས་འགུལ་ནང་བཞིན་མ་ཡིན་པ། ད་ནང་བཞིན་ཧྥ་རན་སི་དང་ཡུ་རོབ་ནས་བྱས་པ་ན་ད་ལྟའི་རི་བོ་ཆེ་བསྟན་པ་རེད། ད་ནང་བཞིན་སུད་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་རེད་ལ་མ་རེད། གང་ལྟར་སྡོམ་པ་ཚང་། ཨ་ནི་ཨོ་སི་ཀྲི་ལི་ཡ་གི་བསོད་ནམས་རྡོ་རྗེ་ལགས་དངོས་གནས་ནམ་ཞག་རྒྱུན་དུ་བོད་དོན་རྩ་དོན་ཐོག་ལ་དཔེ་མི་སྲིད་ཀྱི་སེམས་ཤུགས་ཆེན་པོ་རེད། ད་དེ་ཚོ་ལ་ཏོག་ཙམ་ང་ཚོས་རེ་བ་བརྒྱབ་བྱས་བླུག་མ་ཐུབ་པ་ཡིན་ན། ཨ་ནི་དར་ནག་རྐྱང་རྐྱང་ཡར་སྒང་ལ་བཅད་པ་ཡིན་ན་ད་དེ་ནི་གྲོས་ཚོགས་དེ་གི་ངོ་གདོང་དེ་ག་འདྲ་འདྲ་བོ་ཞིག་ཆགས་ས་རེད། ད་སྔོན་མ་ཡིན་ན་གྲོས་ཚོགས་ནང་ལོགས་ཡ་ཅིག་མི་ཡོང་མཁན་ཚང་མ་བོད་བསྟན་པ་ཆབ་སྲིད་ཀྱི་རྩ་དོན་ལ་ལས་ཀ་བྱས་བྱས་ཐང་ལ་ཐོན་དགོས་ཡིན་ན་རེད། ཅིག་ད་ནམ་ཞག་རྒྱུན་དུ་ག་རེ་བྱེད་དགོས་ན་བྱེད་དེ་ངས་མི་དེ་ཚོ་ཡར་ཡོང་དགོས་རེད། ད་ད་ལོ་ན་ནིང་ནས་བྱས་ནས་དར་ནག་རྐྱང་རྐྱང་ཡར་བརྫངས་བྱས་འདུག་ལས་ཀ་བྱས་ཡོང་དུས། ཅིག་ཁ་ལོར་ང་ཚོའི་དུས་ཚོད་ཅིག་ཡོད་ད་དཀའ་བ་དུས་ཚོད་སྡུག་པའི་སྐབས་སུ་རེད་བ། ཨ་ནི་ནག་པོའི་ངོ་ཕྱོགས་དེ་ཐོབ་སྟེ་དེ་འདྲ་ཅིག་ཡོད་ད་ག་ད། ཅིག་ཁ་ལོ་སེམས་ཅན་དཀར་པོ་ཞིག་དང་ནག་པོ་ཞིག་འཛིངས་པ་ཡིན་ན་ཁོ་ཉི་མ་ཤར་བའི་སྐབས་སུ་དཀར་པོ་དེ་ཐོབ་སྟེ་བྱས་ཁོ་དུས་ཚོད་བཟང་བ་བྱས། མར་མུན་རུབ་བྱས་མཚན་ཆགས་འགྲོ་དུས་ཨ་ནི་སེམས་ཅན་ནག་པོ་དེ་ཐོབ་འགྲོ་ཡ། དེ་འདྲའི་གི་སྒྲུང་དེ་འདྲ་འདུག་ད་འདི་ནང་བཞིན་བྱས་བྱས་ད་ང་ཚོ་ཅིག་སྐུ་མདུན་དངོས་གནས་དགུང་ལོ་གཞོན་པའི་སྐབས་སུ་བསྟན་པ་ཆབ་སྲིད་དོན་དག་ཕྱག་ལས་གནང་ཐུབ་པའི་སྐབས་སུ་ཨ་ནི་གཞོན་ནུ་དང་རང་དབང་སློབ་ཕྲུག་ཚོགས་པ་དང་བུད་མེད་དང་ད་དེ་འདྲའི་གི་བོད་དོན་གྱི་ཐོག་ལ་ལས་འགུལ་བྱེད་བསྡད་མཁན་གྱི་ལས་འགུལ་བ་དེ་ཚོ་རྐུབ་བཀྱག་ཡག་པོ་རག་སྟེ་ཆེ་མཐོང་ཆེན་པོ་རག་སྟེ་ད་སྐུ་མདུན་དགོངས་པ་མ་ཅིག་ཁ་ལོར་དགུང་ལོ་ཡར་བགྲེས་བྱས། ཨ་ནི་སྐུ་མདུན་གྱིས་ད་དགོངས་པ་བཞེས་ཏེ་དེ་ཉུང་རུ་བཏང་པའི་ཐོག་ནས་ད་སྐུ་མདུན་ཡིན་ན་ཅིག་མེ་གསོད་རྒྱག་གི་དུས་ཚོད་དེ་སླེབས་ཡོང་དུས་ད་ནི་ཅིག་མགོ་ནག་ག་དེ་ཚོ་ལ་ཁོ་ར་དར་ནག་དེ་ཚོ་མི་སྡུག་ག་དེ་ཚོ་ཡང་ཤུགས་ཆེ་རུ་འགྲོ་བྱས་ནི་དར་ནག་གི་མི་དེ་ག་བ་ཡིན་ན་མང་རུ་མང་རུ་འགྲོ་ཡོང་གི་འདུག་པ། བྱས་ཙང་གི་འདི་ང་ཚོ་སྐལ་བ་ངན་པ་ཅིག་ལ་སླེབས་པའི་ད་ཉེན་ཁ་ལ་ཁོ་ར་བས། བརྡ་ལན་ལ་ཁོ་ར་བས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་གི་ཚང་མས་ཀྱི་ཤུགས་རྒྱག་པའི་ཐོག་ནས་ ཨ་ནི་ད་ལྟའི་བྱང་ཨ་རི་དང་ཡུ་རོབ་ཀྱི་ངོས་ནས་དར་ནག་དེ་ཚོ་ལ་འོས་མ་བླུགས་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། ཆོལ་ཁ་ག་ནས་ཡིན་ན་ཁོ་བསམ་བློ་མ་བཏང་པའི་ཐོག་ནས་དར་ནག་སྒང་ལ་སླེབས་བཅུག་པ་ཡིན་ན་ཞབས་འདྲེན་དཔག་ཏུ་མེད་པ་ཞུས་ཚར་བ་རེད་ཞུ་ཡ་ཡིན། དེ་མིན་གྱི་ད་ད་ལྟའི་མདོ་སྟོད་ཀྱི་སྤྱི་འཐུས་ཡིན་ན་རེད། ད་ངས་གང་དེ་ཞུས་ཚར་བ་ཡིན། ད་ག་རང་རེད། ནི་མི་12ཡོད་བསྡད་པ་10བྱས། ཨ་ནི་ངོ་ཆེན་སྤེན་པ་བྱས། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལ་ད་དེ་12ནང་ལོགས་ནས་བདམས་བདམས་གཟིགས་གཟིགས་བྱས་ཏེ་གལ་ཆེན་པོ་རུ་ཆགས་བསྡད་ཀྱི་འདུག་ད་རྩ་བའི་དེའི་འོག་ནས་མར་ཡང་ཅིག་སོ་སོ་སོ་གི་ལུང་ཚན་གྱི་གཅིག་པ་གི་མི་དེ་འདྲ་རེ་རེ་གཉིས་རེ་ཡང་དམིགས་བསལ་གྱི་འོས་བཏང་ནས་འོས་བླུག་དགོས་དེ་འདྲ་ཡོད་སྲིད་ཀྱི་རེད། དེ་མ་གཏོགས་ཡང་ད་ལྟའི་མདོ་སྟོད་ནང་ལོགས་ནས་ཁ་བྲལ་ཕྱིན་བྱས། མདོ་སྟོད་དུམ་བུ་གཉིས་ཆགས་བྱས། དུམ་བུ་གཅིག་དེ་ཡང་གཅིག་ཁ་ལོར་བོད་རང་བཙན་རྩོད་སྟངས་ལོགས་ཀ་གཅིག་དང་གཅིག་དེ་ལོགས་ཀ་གཅིག་ད་གང་ལྟར་མདོ་སྟོད་གཉིས་ཡོད་པ་ན་གཉིས་ཀ་གི་ཕར་ཁ་གཏད་ས་དེ་དགྲ་བོ་རྒྱ་མི་ལ་ཡིན། དེ་ག་གཉིས་མིན་གསུམ་ཡོད་ན་ཁྱད་པར་ཡོད་མ་རེད། དེ་ནི་ནང་ནས་ནང་གཏུག་གཏུག་དེ་ནི་རྐུབ་བཀྱག་གི་གོ་སྐབས་ལེན་བྱས་ཡང་ནང་ནས་ནང་འཁྲུག་བརྒྱབ་བསྡད་ཀྱི་རུ་ཁག་ཡོང་གི་འདུག་བ། འདིའི་མི་དེ་ཚོ་ཡང་རྩ་བ་ཉིད་ནས་བླུག་ཡ་ཡོད་མ་རེད་ཟེར་བ། དེ་བླུགས་པ་ན་ཡང་ཁོ་རྙོག་དྲ་གི་ཡོང་ཡ་གི་གཞི་གཅིག་རེད། དེ་གཅིག་ཞུ་ཡ་བྱས། དེ་ནས་ད་མདོ་སྨད་ཡིན་ན་དངོས་གནས་མི་ད་གཞོན་སྐྱེས་ལོ་ན་ཆུང་ཆུང་སློབ་སྦྱོང་ཡོད་བསྡད་པ་མང་པོ་འདུག་བྱས་ཙང་གི་ད་ཁོང་རྣམ་པ་ཁོ་རང་ཚོ་ཡ་རྐུབ་བཀྱག་སྒང་སླེབས་པ་ཡིན་ན་ཅིག་རང་དབང་ལྡན་པའི་ཐོག་ནས་སོ་སོ་གི་རྩལ་དང་ནུས་རྩལ་ལབ་དགོས་རེད་པས། ད་གང་ལྟར་འཇོན་ཐང་སྟོན་ཡ་གི་གོ་སྐབས་དེ་གནང་ཐུབ་ན་ཡག་པོ་ཡོད་མ་གཏོགས་ནི་ང་ཚོ་གི་ཆོལ་ཁ་ཆོས་ལུགས་རང་གི་འཐེན་འཁྱེར་གྱི་དབང་ནས་ཚང་མ་བླུགས་བཞག་པ་ཡིན་ན་ད་ཞེ་དྲག་ཞེ་དྲག་སུ་སླེབས་པ་དེ་ནི་ཁྱད་པར་ཞེ་དྲག་མེད་ཡ་གི་གནས་སྟངས་ཆགས་འགྲོ་གི་རེད། ནི་དབུས་གཙང་ཡིན་ན་དངོས་གནས་ད་ལོ་སྤྱི་འཐུས་བཞེངས་མཁན་མང་པོ་ད་མི་མང་པོ་རེད་དེ། ཅིག་ཁ་ལོ་མི་གི་གྲབས་ལབ་དགོས་རེད་པ། མང་པོ་ཡོད་རེད་དེ་ནི་ད་བགྲེས་པ་རྐྱང་རྐྱང་ཡར་སླེབས་བྱས་ནི་གང་ལྟར་གཞོན་སྐྱེས་སློབ་སྦྱོང་བྱས་ཅིག་སྐད་ཡིག་གསུམ་ལྡན་སྐད་ཡིག་བཞི་ལྡན་སློབ་གྲྭ་ཆེན་པོ་བྱས་མྱོང་རྒྱུ་ཨ་ནི་ད་ལྟ་བར་དུ་ཡང་སྤྱི་འཐུས་ནང་ལ་ཡོད་པ་ཡིན་ན་ཅིག་སྤྱི་འཐུས་ནང་ལོགས་ལ་ཡིན་ནའི་ཧ་ལས་པ་ཧན་ཐོ་རེ་གི་ཕྱག་ལས་གནང་མཁན་ཨ་ནི་ཕྱི་ལོགས་ཀྱི་ཅིག་རྒྱལ་སྤྱིའི་གསར་ཁང་ཁག་ལ་ཡིན་ན་རེད། བོད་དོན་ཞུ་གཏུག་བྱེད་དགོས་ཡིན་ན་རེད། གང་ལྟར་ནང་ལོགས་ཡིན་ན་ཕྱི་ལོགས་ཡིན་ན་གང་ལྟར་ཅིག་ནང་བཞིན་འགྲོ་ཐུབ་མཁན་གྱི་སྤྱི་འཐུས་དེ་ཚོ་ཡང་མར་ཚར་འགྲོ་ཡ་བྱས། ད་ཅིག་མདོ་སྟོད་ལ་ངན་པ་འདྲ་ལབ་བསྡད་མཁན་ཨ་ནི་ཁམས་པའི་ཐོག་ལ་ཅིག་ནག་པོ་འདྲ་སྡིག་པོ་འདྲ་བྱེད་ཐུབ་མཁན་ཨ་ནི་ཅིག་ལྟ་བ་མཁྲེགས་པོ་འདྲ་འཛིན་ཐུབ་མཁན་ད་འདི་ཚོ་ཨ་ནི་ཚང་མ་ཡར་སྒང་ལ་སླེབས། ཨ་ནི་ཅིག་རྒན་གོག་མང་པོ་ཅིག་ད་དངོས་གནས་ཤི་རྒྱུ་དྲན་གྱི་ཡོད་ས་མ་རེད་ལབ་ན་ནི་ཅིག་ང་ཚོ་མི་རྒན་པ་མང་ཆེ་གིས་ད་ཅིག་རྒན་གཡོག་ཞུས་ད་མ་ཎི་འདོན་ནས་བསྡད་ཀྱི་ཡིན་ལབ་ཡ་འགྲོ་འདི་འདྲ་ཡོད་རོགས། ད་གང་ཤེས། སྤྱི་འཐུས་ནང་ལ་དངོས་གནས་སྤྱི་འཐུས་ནང་ལ་བསྡད་བྱས་རྒན་པ་བསྡད་ནས་རྒན་པའི་རྒན་རྟགས་སྟོན་བྱས་ཡང་སྣེ་ཁྲིད་བྱས་རྦད་ཁོ་རང་བགྲོ་གླེང་ཡག་པོ་བྱས་ཐུབ་ཀྱི་ཡོད་ན་ཅིག་ལྟ་ཡ་ཡོད་དེ། ད་ཉེ་ཆར་ཅིག་བོད་ཀྱི་རྒྱལ་དར་དང་རྒྱལ་གླུ་དང་དེ་ཚོ་ཅིག་འགྱུར་ལྡོག་གི་ཐོག་ནས་བཅའ་ཁྲིམས་ནང་ལོགས་ནས་ད་གྲོས་ཚོགས་ནང་ལོགས་ནས་ལས་ཀ་བྱས་ཡོང་དུས་དངོས་གནས་སྤྱི་འཐུས་རྒན་པ། ད་ཆུང་ཆུང་གི་སྤྱི་འཐུས་རྣམ་པ་གིས་ཅིག་ཁུངས་དང་ལུང་ལོ་རྒྱུས་ལྟར་ད་དེ་འདྲའི་དྲངས་བྱས་འགྲེལ་བཤད་དང་བགྲོ་གླེང་བྱས་པ་རེད་མ་གཏོགས། སྤྱི་འཐུས་རྒན་པ་སྤོ་རྨོ་དེ་ཚོ་དངོས་གནས་གོ་གི་ཡོད་ན་བསམ་བསམ་འདྲ་བོ་བྱས་ནས་ཕར་ཉར་བསྡད་མ་གཏོགས། ཅིག་བོད་རྒྱལ་དར་དང་བོད་རྒྱལ་གླུ་དང་དེ་ཚོ་སྒང་ལ་བགྲོ་གླེང་བྱེད་མཁན་ཅིག་ད་མི་འདུག་ད་དངོས་གནས་ང་ཧང་འདྲ་ཞིག་སངས་སོང་། ད་དངོས་གནས་དེ་ཚོ་མི་རྒན་པ་རེད། ཅིག་རྒྱལ་གླུ་གི་འགྲོ་སྟངས་རྒྱལ་དར་གྱི་འགྲོ་སྟངས། ཨ་ནི་ད་ལྟ་བར་དུ་ག་རེ་ག་རེ་བྱུང་ཡོད། འགྱུར་བ་ག་རེ་ཕྱིན་ཡོད། ག་ནས་བཏང་ཡོད། དགོས་པ་རྒྱུ་མཚན་ག་རེ་ཡིན། དེ་འདྲའི་སྤྱི་འཐུས་རྒན་པ་དེ་ཚོ་གི་དངོས་གནས་གླེང་དགོས་ཡ་རེད་བ། རྒྱལ་གླུ་དང་རྒྱལ་དར་ལབ་ན་ད་ས་ཡ་ནི་ཡ་སྐད་ཆ་རེད་བ། ད་དེང་དུས་ཀྱི་ཅིག་སྤྱི་ཚོགས་ཀྱི་ཅིག་ཁ་ལོ་ང་ཚོའི་AI ལབ་ཡ་འདྲ་བོ་དང་ChatGPT ལབ་ཡ་འདྲ་བོ་དང་། ཨ་ནི་ཨི་ཟི་རེལ་དང་ཨ་རི་གི་ག་རེ་དེ་ཨི་རན་གྱི་དམག་ལབ་ཡ་འདྲ་བོ་དང་ར་ཤི་ཡ་དང་ཡུཀ་རེན་དམག་ད་རྒན་གོག་དེ་ཚོ་ཞེ་དྲག་མགོ་ཚོས་མེད་པ་ཆགས་ཤག་རེད་པ། ཨ་ནི་བོད་ཀྱི་རྒྱལ་དར་དང་རྒྱལ་གླུ་དང་དེ་འདྲས་ཀྱི་སྐད་ཆ་བཤད་ཡོང་དུས་དེ་སྤོ་རྨོ་དེ་ཚོ་ཁ་གྲག་ཡ་ཁོ་རང་མི་འདུག་བ། འགྲེལ་བཤད་རྒྱག་ཡ་ཁོ་རང་མི་འདུག་ཅི་གང་ཅི་བཤད་མི་འདུག་ད་ཁོ་ལག་པ་བརྐྱང་ས་ལ་ལག་པ་འདྲ་བརྐྱངས་ཡོད་ན་མེད་ན་མི་ཤེས་མ་གཏོགས། ད་ནི་དེ་འདྲས་ཀྱི་མི་བཞག་དེ་ནི་ད་ག་རེ་བྱེད་དགོས་རེད་ད། ད་ཁམས་པའི་སྒང་ལ་ཅིག་ནག་པོ་འདྲ་བོ་དང་། ཅིག་ཁ་ལོར་ཤུགས་དྲག་པོ་འདྲ་བོ་བྱས་ཐུབ་པ་ཡིན་ན་ད་ད་གིན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་མ་གཏོགས། བོད་བསྟན་པ་ཆབ་སྲིད་མ་དགྲ་བོ་རྒྱ་མི་ལ་ཁ་བཏང་ནས་སྐད་ཆ་བཤད་ཡིན་ན་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕར་ཁ་གྲག་ནས་བཤད་ཡིན་ན་དེ་འདྲ་ནི་ཁ་ལྕེ་གྲག་དགོས་ཀྱི་མི་འདུག་ད་ཁམས་པའི་སྒང་ལ་སུ་གིས་ནག་པོ་འདྲ་བྱེད་ན་དེ་ཚོ་འོས་བླུགས་བསྡད་ན་ཐབས་སྐྱོ་པོ་འདྲ་བོ་རེད་དངོས་གནས་རེད་པ། བྱས་ཙང་གི་དབུས་གཙང་གི་སྤྱི་འཐུས་ཡོད་ན་དངོས་གནས་ཤེས་ཡོན་ཅན་གཞོན་སྐྱེས་མང་པོ་བ་ལྷག་བསྡད་ཤག་ཨ་ནི་ཅིག་བསམ་བློ་དང་ཅིག་རེ་བ་བྱོས་ན་ནི་དེ་ཚོ་ཁ་ཤས་ཅིག་ཡར་སྒང་ལ་བཏང་གནང་བས་ན་ནི་ཡག་པོ་ཡོད་ས་རེད། ཨ་ནི་བཏང་དགོས་རེད་ཟེར་ང་ཚོས་ཞུ་ཡ་གལ་ཡོད་མ་རེད། ཁོ་ཆོལ་ཁ་སོ་སོ་ཅིག་གི་ཁོངས་ནས་སྐུ་ཚབ་བཏང་གི་ཡོད་པ་ཡིན་ཙང་ཨ་ནི་རེ་བ་འདྲ་བོ་དེ་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་པའི་མི་རེ་ཡར་བཏང་ཐུབ་པས་ན་ནི་ཡག་པོ་མེད་འགྲོ་བསམ་བསམ་འགྲོ་གི། ང་ཡིན་དེ་འདྲ་རེ་བ་འདྲ་བོ་ཅིག་ག་དུས་ན་རྒྱབ་བསྡད་ཀྱི་ཡོད་མི་དེ་ཚོ་ཡར་སླེབས་རོགས་བྱེད་ན་བསམ་བསམ་འདྲ་བོ། འོ་དེ་འདྲ་གཅིག་ཡིན། ད་གང་ལྟར་སང་ཉིན་འོས་བསྡུ་སླེབས་ཉེ་བ་རེད། ཚང་མས་ཀྱི་མི་གང་ཡག་ཡག་གང་གཟབ་གཟབ། གཙོ་བོ་དེ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ནི་བསམ་བློ་བཏང་ཐུབ་མཁན་གྱི་མི་བཏང་དགོས་ཀྱི་ཡོད་རེད་མ་གཏོགས། སོ་སོའི་ཆོལ་ཁ་དང་སོ་སོའི་ལུང་ཚན་དང་མི་སྒེར་ཁ་ཤས་ཅིག་གི་མཚན་གནས་སྲུང་སྐྱོབ་བྱེད་ཡག་ཆེད་དུ་མི་བཏང་བསྡད་པ་ཡིན་ན་ཐབས་སྐྱོ་པོ་རེད་ཞུ་ཡ་ཡིན།